འོ་ལགས་སོ། ཨ་ནི་ད་ང་རང་ཚོ་འཛམ་བུ་གླིང་ལ་གནས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་དང་། དེ་ནི་འཛམ་གླིང་ཐོག་ལ་གནས་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་ང་ཚོ་ད་ཡུ་རོབ་ཤུགས་ལྡན་ཚོགས་པ་མིང་ཐོག་ནས་འཚམས་འདྲི་ཞུ་ཡ་ཡིན། ད་ད་རིང་ང་ཚོ་ཡ་གསལ་བཤད་ཅིག་གསལ་བསྒྲགས་འདྲ་པོ་དེ་ག་རེ་ཡོད་ཟེར་ན། དེ་ནི་ད་ང་རང་ཚོ་ད་མི་ཚེ་འདི་ལ་ལོ་རྒྱུས་ནི་བྱུང་མྱོང་མེད་པའི་དེ་ནི་སྤྱི་ཟླ་8པའི་ཏ་རིག་24ཉིན་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཉིན་ཡིན་ཟེར་ནས། འོ་དེ་ཁ་རྩང་དེ་ནས་འགོ་བཙུགས་པ་རེད། བྱས་ཙང་ད་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པ་མིང་ཐོག་ནས་དེ་གོ་སྒྲིག་ཞུ་ཡས་དེ་ད་ག་པར་ཞུ་ཡོད་ཟེར་ན། ཨ་ནི་སུད་སི་གནས་པའི་ས་གནས་དེའི་དགོན་པ་རབ་བརྟན་ཆོས་གླིང་ཆོས་ཚོགས་ནང་ལ་གོ་སྒྲིག་ཞུ་བ་རེད། འོ་དེ་ནི་ཁ་རྩང་གི་ད་མཛད་སྒོ་དེ་ཁ་རྩང་ད་རིང་མཛད་སྒོ་དེ་ཚོ་ད་ཧ་ལམ་ཅིག་ཚར་སོང་། དེ་ཡིན་དུས་བསམ་པ་སྐལ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་སྐལ་བ་བཟང་པོ་བྱུང་གི་རྒྱུ་མཚན་ད་གཙོ་བོ་དེ་རེད། འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཉིན་མོ་ཟེར་དེ་ད་མིའི་མི་ཚེ་ནང་ལ་དམ་པ་ཅིག་ད་ལྟ་བར་དུ་བྱུང་མྱོང་མེད་པ་དང་། ད་ང་ཚོའི་མིང་ཐོག་ལ་ཐོན་དང་པོ་དེ་འདྲ་བྱུང་བ་རེད། བྱས་ཙང་དེ་ཡིན་དུས་དེ་སྐལ་བ་བཟང་པོ་ཞེ་པོ་ཡིན་པ། ད་དེ་ནི་འགོ་དེ་ཨ་ནི་ང་ཚོའི་རྩིས་པ་ལ་ཡ་ཡུ་རོབ་ཤུགས་ལྡན་ཚོགས་པ་འགོ་ཁྲིད་འོག་ནས་ཡ། ད་ང་རང་ཚོ་རྩིས་པ་རྡོ་རྗེ་སྤུན་གྲོགས་ག་ས་ག་ནས་ཕེབས་ཡོད་རེད། ད་དཔེ་ཅིག་ལེན་ན་ང་རང་ཚོ་ཨི་ཊ་ལི་ནས་ཡ་ཆ་ཅིག་བཞག་ན། ཨ་ནི་ཨི་ཊ་ལི་གངས་ཅན་ཆོས་ཚོགས་ནས། འོ་གངས་ཅན་ཆོས་ཚོགས་ཀྱི་འཐུས་མི་དང་གངས་ཅན་བླ་བྲང་གི་འཐུས་མི་དང་། དེ་ག་ནང་བཞིན་དེ་ནི་ཨི་ཊ་ལི་ཡོད་པའི་བོད་རིགས་སྤུན་ཟླ་ཚོགས་པ་ཅིག་ཡོད་རེད། དེ་གི་འཐུས་མི་དང་། དེ་ནི་གངས་ཅན་རིན་པོ་ཆེ་ཁོ་རང་དངོས་སུ་ཕེབས་པ། ད་ག་ནང་བཞིན་གངས་ཅན་རིན་པོ་ཆེ་ནས་གངས་ཅན་International Peace Foundation ཅིག་ཡོད་རེད། ཚོགས་པ་ཆེ་པོ་ཅིག་དེ་ནང་ལ་ད་ཕྱི་རྒྱལ་མི་འཛམ་བུ་གླིང་གི་མི་གནད་ཡོད་དེ་ནི་མང་པོ་ཡོད་རེད། འོ་དེ་འདྲ་གི་ཅིག་མི་གཉིས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ཅིག་ད་རེད། འོ་དེ་འདྲ་ཅིག་ནི་ཁོ་རང་ཚོ་གི་ཚོགས་མི་ཕེབས་པ། གང་ལྟར་འོ་ཨི་ཊ་ལི་ནས་དེ་འདྲ་ཅིག་ནི་ཕེབས་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཧྥ་རན་སི་ནས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གི་ཆོས་ཚོགས་ནས་ད་འཐུས་མི་དེ་ཚོ་ཕེབས་ཡོད་རེད། འོ་ད་ག་ནང་བཞིན་སུའི་ཌེན་ནས་དེ་ནི་དགེ་བཤེས་ལགས་དེ་ཚོ་དེ་ཆོས་ཚོགས་ཀྱི་འཐུས་མི་ཕེབས་ཡོད་རེད། ད་ག་ནང་བཞིན་དེ་ནི་ཐའེ་ཝན་དང་མ་ལེ་ཤི་ཡ་དང་སིང་ག་པུར་དང་། འོ་ནིའུ་ཛི་ལན་ལ་སོགས་པ་དེ་འདྲ་གི་ཆོས་ཚོགས་ཡོངས་ཀྱི་ཚབ་བྱས་བྱས་ནས་ཨ་ནི་གྲོང་སྟོང་རིན་པོ་ཆེ་དེ་ཚོ་ཕེབས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་འདི་ནི་ད་དུ་བ་ཨོ་སི་ཊི་རི་ཡ་དང་ཧུང་ག་རི་དང་ཅེ་ཀེ་དང་། འོ་དེ་ལ་སོགས་པ་ཅིག་གི་ཡུ་རོབ་ནས་ཡོད་མཁན་ཆོས་ཚོགས་གང་གང་གི་ད་འཐུས་མི་ཆ་ཚང་དེ་ཚོ་ཕེབས་བསྡད་ཡོད། འོ་དེ་ཡིན་དུས་ས་ཁ་རྩང་དུ་བ་ད་འོ་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཉིན་མོ་ཟེར་དེ་གནམ་ཐོག་ལ་རྟེན་འབྲེལ་བཟང་པོ་སྐལ་བ་བཟང་པོ་ཞེ་དྲག་ཡག་པོ་བྱུང་སོང་། འོ་དེ་བྱས་ནས་ད་དུས་སུ་ཞུ་ཡ་ཡིན། དེ་ནས་དུ་བ་ད་དེ་དུས་ཚོད་དེ་ལ་བསྟུན་བྱས་ནས་འདི་ང་ཚོ་འོ་རྒན་ལམ་རིམ་པ་རྒན་ཐུབ་བསྟན་འཕྲིན་ལས་རིན་པོ་ཆེ་ལ་ཡ་ཡུ་རོབ་ཤུགས་ལྡན་ཚོགས་པ་མིང་ཐོག་ནས་འོ་བརྟན་བཞུགས་བཅར་བ་ཡིན། ཁ་རྩང་འོ་འཛམ་གླིང་ཤུགས་ལྡན་ཉིན་མོ་དང་སྟབས་བསྟུན་བྱས་ནས་འོ་དེ་ནས་བརྟན་བཞུགས་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་བ། ཕུན་སུམ་ཚོགས་པ་བྱུང་བ། འོ་མདོར་བསྡུས་ནས་བཤད་པ་ཡིན་ན། དོན་དག་རྡོག་རྡོག་དང་ཧ་ལས་པ། ང་ཚོ་བསམ་པ་ལས་ལྷག་ཙམ་བྱས་ནས་དོན་ཚང་མ་འགྲུབ་སོང་། དེ་ནས་ད་བར་ལ་རྡོ་རྗེ་སྤུན་གྲོགས་མང་པོ་འོ་དུས་སུ་ཕེབས་ཐུབ་བྱུང་བ། ད་དེ་ཚང་མ་གི་ཅིག་བི་ཌི་ཡོ་དང་དེ་སོང་བི་ཆེ་དེ་ཚོ་ནི་མང་པོ་མཐོང་བསྡད་ཡོད་རེད། དེ་འདི་བསམ་པ་ད་ང་ཚོ་ཅིག་འགྲེལ་བཤད་མང་པོ་དེ་འདྲ་རྒྱག་མ་དགོས་པ་བྱས། ད་འདི་ནི་ད་རེས་ཁ་རྩང་མཛད་སྒོ་དེ་བྱས། ད་རེས་ཀྱི་མཛད་སྒོ་དེ་ཨ་ནི་སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་གི་འཁྲུངས་སྐར་དང་དངོས་སུ་མ་རེད་དེ། འཁྲུངས་སྐར་ང་ཚོ་སྲུང་བརྩི་ཞུ་ཡས་དེ་ཨ་ནི་འཛམ་བུ་གླིང་དེ་སྒང་ལས་ད་མཆོག་སྤྲུལ་རིན་པོ་ཆེ་དེ་ད་ང་ཚོ་སྐུ་ཚེ་མཛད་འཕྲིན་རྒྱས་ཡས་དང་སྐུ་ཚེ་ལ་བར་ཆད་མ་ཡོང་བ། འོ་དེ་འདྲ་གི་དམིགས་བྱས་ནས་ད་ནང་ང་རང་ཚོ་བླ་མ་མཆོད་པ་ཚོགས་དང་འབྲེལ་བའི་ཐོག་ནས་དེ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ད་ཞབས་བརྟན་དང་སྨོན་ལམ་འདོན་ཡས་དེ་ཚོ་རེད་དེ། གཙོ་བོ་ང་ཚོ་དེ་བྱས་བྱས་ནས་འོ་དུས་སུ་ད་ལྟ་བར་དུ་ལས་འགྲུབ་དུས་སུ་བྱུང་སོང་། འོ་དེ་ཚོ་བྱས་ནས་ད་ང་རང་ཚོ་འཛམ་བུ་གླིང་དེ་དང་རྡོ་རྗེ་སྤུན་གྲོགས་ཡོངས་རྫོགས་ལས་པ་གསལ་བཤད་འདྲ་པོ་ཅིག་བསྡུས་བསྡུས་སུ་འདོན་སྤྲོད་ཞུ་ཡས་ཀྱི་གནས་ཚུལ་ཅིག་ཆགས་སོང་། ཨ་ནི་ད་འདྲ་སྐལ་བཟང་པོ་ག་འདྲ་བྱུང་སོང་ན། ད་ཁ་རྩང་ཡིན་ན་ཞོགས་ཀས་སྔ་མོ་ཟླ་བ་ལ་ཆར་པ་ཏོག་ཙམ་བཏང་པ། ད་ལོ་སུད་སི་ན་ཆར་པ་མ་བཏང་བ་དཀའ་ངལ་ཞེ་པོ་འཕྲད་པ་རེད། འོ་ཁ་རྩང་ཐོལ་རྒྱག་སྒོ་ཕྱག་བྱས་ནས་ཨ་ནི་ཆར་པ་ཏོག་ཙམ་བཏང་པ། ནམ་མཁའ་ལ་འབྲུག་གྲགས་པ། ཞོགས་ཀས་ཆུ་ཚོད་8པ་ནས་9པ་བར་དུ་ལ་ཡ་ཨ་ནི་རབ་བརྟན་ཆོས་གླིང་ཐོག་ཁ་ལ་འཇའ་ཤར་བ་ལ་སོགས་པ། ད་དེ་ཚོ་ང་ཚོ་བི་ཌི་ཡོ་བཏང་བྱས་བཏང་བཞག་ཡོད་རེད། ཚང་མ་མཐོང་བསྡད་ཡོད་རེད། འོ་དེ་འདྲ་ལ་སོགས་པ་ད་གང་དེ་འོ་ད་རྟེན་འབྲེལ་བཟང་པོ་ཧ་ལས་པ་ཡག་པོ་བྱུང་སོང་། འོ་དེ་ཚོ་ཅིག་གསལ་བཤད་བྱེད་ཡ་ཅིག་འོ་དེ་འདྲ་ཅིག་དང་། དེ་ནས་དེའི་བར་དུ་ང་ཚོ་ད་རྒྱུན་ལས་རྣམ་པ་ལས་ཀ་མང་པོ་ཡིན་ཙང་། འོ་དེ་འདྲ་བར་དུ་བར་དུ་སྐད་ཆ་བཤད་ཡའི་གོ་སྐབས་འདྲ་པོ་དེ་བྱུང་མ་སོང་། དེ་ནས་དེ་ད་ད་རེས་ཏོག་ཙམ་ཅིག་ད་དུས་ཚོད་མང་དྲགས་འདྲ་ང་ཚོ་མཛད་སྒོ་མཛད་རིམ་མང་ཆེ་འདྲ་པོ་ཚར་སོང་། དེ་ཡིན་དུས་ཙམ་པ་ཨ་ནི་དུས་ཚོད་དེ་བསྟུན་བྱས་ནས་ད་ངས་རྒྱུན་ལས་རྣམ་པ་ཚབ་བྱས་བྱས་ནས་པ་ཚིག་ཁ་ཤས་ཅིག་དུས་ཙམ་པ་གསལ་བཤད་འདྲ་པོ་དུས་ཞུས་པ་ཡིན། དེ་སྒང་ལས་ད་ད་རེས་དམིགས་བསལ་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པ་ནས་ད་ཐུགས་རྗེ་ཆེ་ཟེར་སུ་ལ་ཟེར་གི་ཡོད་ཟེར་ན། ད་ཕྱོགས་མཐའ་ཕར་ག་ཕེབས་པའི་བླ་མ་དང་གྲྭ་པ་དགེ་བཤེས་རྡོ་རྗེ་སྤུན་གྲོགས་ཚང་མ་དང་། དེ་ནས་ང་རང་ཚོ་ད་རེས་ཀྱི་མཛད་རིམ་འདི་བསམ་དུས་ལ་ཡ་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཉི་མ་དང་། རྒན་ཐུབ་བསྟན་འཕྲིན་ལས་རིན་པོ་ཆེ་ལ་བརྟན་བཞུགས་དང་། ད་རེས་སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་གི་འཁྲུངས་སྐར་ལ་སོགས་པ་དེ་འདྲ་གི་མཛད་རིམ་དེ་ལ་ཡ་ཨ་ནི་རྡོ་རྗེ་སྤུན་གྲོགས་གནང་ནས་མ་སྐུལ་དང་བླངས་བྱས་ནས་སོ་སོ་རང་བཞིན་གྱི་ཅིག་རང་དབང་ཐོག་ནས་ཞལ་འདེབས་ཕུལ་མཁན་མང་པོ་བྱུང་བ་རེད། ཕྱི་རྒྱལ་འདི་ནང་བཞིན་ཕྱི་རྒྱལ་མི་སྣ་དེ་ནང་བཞིན་ཡོད་རེད། རྡོ་རྗེ་སྤུན་གྲོགས་དེ་ཚོ་ཚང་མ་ལ་ཡ་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པ་རྒྱུན་ལས་མིང་ཐོག་ནས་བཀའ་དྲིན་ཆེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ས་གནས་འདི་རབ་བརྟན་ཆོས་གླིང་འཁེལ་བསྡད་ཡོད་རེད། དེ་ཡིན་དུས་ད་རབ་བརྟན་ཆོས་གླིང་ལ་ང་ཚོ་ད་རེས་ཉི་མ་གསུམ་གྱི་རིང་གི་མཛད་སྒོ་གི་རིང་ལ་ཡ་ད་འགྲོ་སོང་ཡོངས་སུ་རྫོགས་པ་དེ། ཟ་ཡས་འཐུང་ཡས་ད་ཞལ་ལག་ད་བསྡད་ས་དེ་ཚོ་ཚང་མ་ལས་ཀ་བྱེད་མཁན་དེ་ནས་འདི་ཚང་མ་ཚང་མ་དེ་དེ་ནས་གོང་ས་རིན་པོ་ཆེ་དང་ད་རིན་པོ་ཆེ་རྣམ་པ་གཉིས་ཆོས་ཚོགས་དེ་གི་བླ་མ་དགེ་བཤེས་དགེ་ཕྲུག་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་སྦྱིན་བདག་ཆ་ཚང་གནང་བ་རེད། ཁོ་རང་ཚོ་གི་ཡུ་རོབ་ཤུགས་ལྡན་ཚོགས་པ་ལ་ཡ་སྦྱིན་བདག་གནང་བ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཡིན་ཙང་ད་རིང་ང་རང་ཚོ་འཛམ་བུ་གླིང་ལ་ཡོད་པའི་རྡོ་རྗེ་སྤུན་གྲོགས་ཚང་མ་གི་མཁྱེན་དགོས་ཀྱི་ཡིན། དེ་ནས་འདི་གོང་ས་རིན་པོ་ཆེ་ནས་གཙོས་པའི་ཅིག་ཆོས་ཚོགས་འདི་གི་ཧ་ལས་པ་ཧང་སང་ཡས་ཀྱི་བཀའ་དྲིན་ཆེ་པོ་དེ་ཚོ་གནང་སོང་། དེ་སྔ་ཡང་དུས་སུ་གནང་ཡོད་རེད། ང་རང་ཚོ་ད་བསྡུས་བསྡུས་ཅིག་ཞུས་པ་ཡིན་ན་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ་རྒྱ་གར་ལ་དཀའ་ངལ་འཕྲད་པ་དང་ཁྲི་བྱང་བླ་བྲང་སྒོ་ལ་ཡི་གེ་བཞག་བྱས་ནས་དེ་འདྲའི་གི་ཕར་སྐུ་སྲོག་ལ་ཉེན་ཁ་ཡོད་པ་སྐབས་དེ་ཡ་ཨ་ནི་གོང་ས་རིན་པོ་ཆེ་གི་ཚོ་རིན་པོ་ཆེ་ཚོ་ཡུ་རོབ་ལུང་པ་གདན་འདྲེན་ཞུས་པ་ཆོས་ཚོགས་དེ་ལ་གདན་འདྲེན་ཞུས་ནས་དེ་འདྲ་ལ་སོགས་པ་ད་གང་ལྟར་བཀའ་དྲིན་ཆེ་པོ་དུས་སུ་གནང་ཡོད་རེད། དེ་ནི་འདི་ད་དུང་ཡང་དུས་སུ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ཙམ་པ་དེ་ནི་ང་ཚོ་ད་རེས་འཛམ་གླིང་ཤུགས་ལྡན་ཉིན་མོ་དང་རྒན་ཐུབ་བསྟན་རིན་པོ་ཆེ་ལ་བརྟན་བཞུགས་བཅར་ཡ་དང་མཆོག་སྤྲུལ་རིན་པོ་ཆེ་གི་ད་བར་བརྟན་བཞུགས་ལྟ་བུ་གལ་ཆེ་ཞབས་བརྟན་གྱི་མཛད་སྒོ་བྱེད་ཡ། འཁྲུངས་སྐར་གྱི་མཛད་སྒོ་བཅས་ཚང་མ་ཕུན་སུམ་ཚོགས་པ་ཧ་ལས་པ་བསམ་པ་ལས་ལྷག་ཙམ་བྱུང་བ་འདི་རབ་བརྟན་ཆོས་གླིང་ཆོས་ཚོགས་དེའི་བཀའ་དྲིན་གོང་ས་རིན་པོ་ཆེ་གི་བཀའ་དྲིན་དུས་སུ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ད་ཡུ་རོབ་ཤུགས་ལྡན་ཚོགས་པ་རྒྱུན་ལས་མིང་གི་ཐོག་ནས་ཡུ་རོབ་ནས་གནས་པའི་རྡོ་རྗེ་སྤུན་གྲོགས་ཚང་མ་གི་ཚབ་ཞུས་བྱས་ནས་ཨ་ནི་རབ་བརྟན་ཆོས་གླིང་དང་རིན་པོ་ཆེ་རྣམ་པ་ནས་གཙོས་པའི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ད་མ་བྱན་དང་མ་བྱན་ཆེན་པོ་དང་། དེ་ནི་ང་ཚོ་ཕྱག་མཛོད་ལ་སོགས་པའི་ཚང་མ་དཀའ་ལས་རྒྱབ་མཁན་ཚང་མ་ལ་ཡ་ཆོས་ཚོགས་ཁོངས་ལ་ཡོད་པའི་རྡོ་རྗེ་སྤུན་གྲོགས་ཚང་མ་བླ་མ་དགེ་འདུན་ཡོངས་སུ་རྫོགས་པ་ལ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་བྱས་ནས་ད་ཅི་ཡུ་རོབ་ཤུགས་ལྡན་ཚོགས་པ་རྒྱུན་ལས་ངོས་ནས་དུས་སུ་ཞུ་ཡ་ཡིན། ད་རེས་ངའི་ངོས་ནས་ཅིག་ད་ཨ་ལས་དེ་འདྲ་ཅིག་མི་ཚེ་དྲན་མ་སོང་ནས་ང་ཚོ་ཡང་རིམ་པས་བྱས་ནས་དུས་ཚོད་ད་མ་འགྲོ་ཁ་ད་ཡོད་རེད་ལ་ཨ་ནི་རྒྱུན་ལས་གཞན་དག་རྣམ་པ་གིས་ཡང་དུ་བ་སྐད་ཆ་ཞིག་གསལ་བཤད་དུས་ཚོད་དུ་བྱུང་དགོས་རེད། ཨ་ལས་ངའི་ངོས་ནས་ད་ཨ་ལས་ཅིག་དེ་འདྲ་ཅིག་མི་ཚེ་དྲན་གི་མི་འདུག་བྱས་ཙང་ད་ཁ་ཡ་ལག་ཡ་དངོས་པོ་དངོས་ཡོད་གནས་ཚུལ་དུ་ཚོགས་པ་དེ་ཚོ་ཅིག་གསལ་བཤད་འདྲ་པོ་ཅིག་བྱས་པ་ཡིན། དེ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་དང་རྡོ་རྗེ་སྤུན་གྲོགས་ཡོངས་རྫོགས་ཀྱིས་དེ་གཟབ་གཟབ་ལྟ་རོགས་གནང་། སྐད་ཆ་དེ་ཚོ་གཟབ་གཟབ་བྱས་ནས་དེ་ཚོ་བྱེད་རོགས་གནང་ཟེར་ཞུ་ཡ་ཡིན། དེ་ནི་བཀྲ་ཤིས་གཏམ་བཟང་མང་པོ་ཡོད་ལ་ཨ་ནི་རྡོ་རྗེ་སྤུན་གྲོགས་ཡོངས་རྫོགས་འཛམ་བུ་གླིང་གནས་པའི་ཚང་མ་གིས་ད་ཇི་ལྟར་བྱས་པ་ལྟར་རེ་24་འཛམ་གླིང་ཤུགས་ལྡན་ཉི་མ་ཟེར་ཡ་དེ་ཤུགས་ལྡན་བསྟེན་མཁན་ཡོངས་རྫོགས་ཀྱིས་ད། དཀའ་ལས་བརྒྱབ་བྱས་ནས་དུས་ཆེན་དུ་བཏང་བཞག་དེ་ཡིན་ཙང་ཚང་མ་ལ་ཡུ་རོབ་ནས་ཡོད་པའི་རྡོ་རྗེ་སྤུན་གྲོགས་ཚང་མ་ཚབ་བྱས་ནས་འཚམས་འདྲི་ཞུ་ཡ་ཡིན། ད་ད་ལོ་ནས་བཟུང་བྱས་ནས་ང་རང་ཚོ་ད་འཇིག་རྟེན་མ་གནས་བར་དུ་ང་རང་ཚོ་ད་ཤུགས་ལྡན་ཉི་མ་ཟེར་འཛམ་གླིང་ཤུགས་ལྡན་ཉི་མ་ཟེར་དེ་བརྗེད་ཡ་མེད་པ་དང་ལོ་རེ་ནས་ལོ་རེ་གྲ་རྒྱས་རྒྱས་བཏང་དགོས་པ་དུས་སུ་རེད། དེ་འདྲ་ཡིན་དུས་ཙམ་བླ་མ་དགེ་བཤེས་མཁས་དབང་རྣམ་པ་སྐྱ་སེར་གཉིས་དེ་ཚང་མ་གིས་དེ་ཐུགས་ལ་བཞག་བྱས་ནས་མ་འོངས་པ་ད་ད་ལོ་གཞི་ནས་འགོ་བཙུགས་པ་རེད། ཕུན་སུམ་ཚོགས་པ་ཧ་ལས་པ་ཡས་ལོ་རྒྱུས་ནས་བྱུང་མྱོང་མེད་པ་ཅིག་བྱུང་བ་རེད། ཡིན་ནའི་མ་འོངས་པ་དེ་ལས་གྲ་རྒྱས་ཟེར་དེ་ལས་ཡག་ཟེར་ང་ཚོ་ཡས་གོང་འཕེལ་གཏང་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་ཙམ་པ་ང་ཚོས་ཀྱང་ཡུ་རོབ་ནས་ཡོད་མཁན་རྡོ་རྗེ་སྤུན་གྲོགས་རྣམས་གང་ཐུབ་ཐུབ་གང་བྱེད་བྱེད་དེ་ལས་ཡག་པའི་ག་འདྲ་བྱེད་དགོས་འདུག་ན་སྐྱོན་ནོར་འཁྲུལ་ག་རེ་འདུག་ན་དེ་ཚོ་ཕར་བསམ་ནས་ཡར་རྒྱས་ག་འདྲ་གཏང་དགོས་འདུག་ན་ང་ཚོ་100%ད་བ་གཏང་གི་ཡིན། དེ་ཡིན་དུས་ཙམ་པ་ཨ་ནི་འཛམ་བུ་གླིང་ལ་གནས་པའི་རྡོ་རྗེ་སྤུན་གྲོགས་ཚང་མ་གིས་ད་ག་རང་གནང་རོགས་གནང་ཟེར་འདུག་སེ་ཞུ་ཡ་ཡིན། དེ་ནི་དེ་མཐའ་མ་དེ་ང་རང་ཚོ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་རྒྱུ་ཡིན། ཆོལ་ཁ་དང་ཆོས་ལུགས་དབྱེ་བ་ཕྱེ་ཡ་ལྷ་དང་འདྲེ་གི་དབྱེ་བ་ཕྱེ་ཡ་དེ་ཚོ་མཚམས་བཞག་ནས་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ཡོང་བར་ཤོག་བོད་མི་མང་ཡིན་རྡོག་རྩ་གཅིག་སྒྲིལ་ཡོང་བར་ཤོག་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། པེ་རི་སི་ནས་སླེབས་པ་རེད་པ། རེད་ལགས། ཨ་ནི་ཁྱེད་རང་ད་རེས་འདི་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་དུས་ཆེན་དུ་བཏང་ང་འདུག་ཕེབས་པ་རེད་པ། སུད་སི་ལ་ནས། ཨ་ནི་ག་འདྲ་རེད། ཚོར་སྣང་ག་འདྲ་ཅིག་བྱུང་སོང་། ལགས། དང་པོ་དེ་ལ་ད་དེ་རྡོ་རྗེ་སྤུན་གྲོགས་མང་པོ་ཞིག་ཕེབས་བཞག་ད་རྒྱལ་ཁབ་མང་པོ་ནས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དགོན་པ་རང་ཉིད་ལ་དཔེ་བཞག་པ་ཡིན་ནའི་དགའ་པོ་ཞེ་པོ་བྱུང་། ཨ་ནི་འདི་ནང་བཞིན་གྱི་ད་ཚང་མ་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་རྡོ་རྗེ་སྤུན་གྲོགས་ཚང་མ་གིས་དེ་འདྲའི་དུས་སྟོན་འདི་བཏང་སྟེ་བཞུགས་དེ་སྐབས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ནས་ད་རེས་དུས་ཆེན་འདི་ཐེངས་དང་པོ་ཡིན་ཙང་འདི་ད་ས་ཕྱོགས་ག་ག་ས་ལ་བཏང་ར་དེའི་ཐོག་ལ་ཁྱོད་རང་ལ་ཚོར་སྣང་འདྲ་པོ་ག་རེ་སླེབས་སོང་། དེ་སྔར་མེད་པའི་གི་ད་གསར་པ་འདྲ་པོ་ཆགས་ཀྱི་ཡོད་ར། དེའི་ཐོག་ལ་ཁྱོད་རང་ཚོར་སྣང་ག་རེ་སླེབས་སོང་། འདི་དངོས་གནས་ཟེར་ན་ཚང་མ་ལ་ཚོར་སྣང་ཤུགས་ཆེ་པོ་སྐྱེ་དགོས་ཡ་ཅིག་རེད། ག་རེ་ཟེར་ན་དཔེར་ན་དུས་ཆེན་གསར་པ་ཟེར་དུས་ཙམ་པ་ཁ་ཤས་ཟེར་ན་ད་དུས་ཆེན་གསར་པ་རེད། གལ་ཆེན་པོ་ཟེར་ག་བརྩི་གི་ཡོད་མ་རེད། དུས་ཆེན་གསར་པ་དེ་བཙུགས་ཡ་གི་ད་ལོ་ཚོད་ཡོད་བསྡད་པ་ཅིག་རེད། དཔེར་ན་རྒྱ་གར་གྱི་སྲིད་འཛིན་མོ་དི་སྲིད་འཛིན་ལངས་ནས་ཡོ་ག་དུས་ཆེན་སུ་འཛམ་གླིང་ནང་ལ་ཁྱབ་བསྒྲགས་བྱས་པ་དང་། ཁོ་རང་སྲིད་འཛིན་གཅིག་གིས་ཡོ་ག་དུས་ཆེན་སུ་འཛམ་གླིང་ལུང་པ་ནང་བཏང་གི་ཡོད་རེད། དེ་ནང་བཞིན་གྱི་ང་རང་ཆོས་ཕྱོགས་ཐོག་ནས་ད་དེ་ཤུགས་ལྡན་དུས་ཆེན་ཟེར་དེ་གལ་ཆེན་པོ་འདི་ནང་བཞིན་ཆགས་ཀྱི་ཡོད་རེད། འདི་སོང་ཙང་ང་རང་ཐོག་ལ་ཡིན་ན་དཔེ་གལ་ཆེན་པོ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ད་ཚང་མ་ཡག་མོ་ལ་ཨ་ནི་ཅིག་ཚང་མས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་མིང་ལ་བློ་བཟང་ཡིན་ནི་ལབ་ཡོད། ཨ་ནི་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་འདུག་བྱས་རེད་ཅེས། གོ་སྒྲིག་ཚགས་ཚུད་པོ་དངོས་གནས་ཞེ་པོ་ཅིག་བྱས་རྗེས། ད་ང་རང་ཚོ་གི་ཅིག་ཤུགས་ལྡན་དུས་ཆེན་ཟེར་བྱས་ནི་འདུག་བྱས་འགོ་བཙུགས་རྗེས། ད་ལོ་དེ་གསར་གཏོད་འདྲ་བོ་ཅིག་བྱས་རྗེས། དཔེ་དེ་ནི་གྲོ་རྒྱས་པོ་དེ་ནི་དངོས་གནས་དྲང་གནས་ཅིག་སུ་སེམས་དགའ་དགོས་ཡ་དེ་ནི་ད་འདི་པ་ལས་སླེབས་རྗེས། ཨ་ནི་ཅིག་མི་ཁམས་པའི་གནས་ཟིན་དེ་མི་འདུག་ད་དེ་འདྲའི་ཅིག་ན་གྲྭ་བ་བླ་མ་མང་པོ་ཅིག་མཇལ་ཡ་རག་ཨ་ནི་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། མཆོད་མཇལ་དེ་ཚོ་བྱེད་ཡ་རག་ཨ་ནི་དེ་མ་ཚད་ཀྱི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྒན་ཐུབ་བསྟན་འཕྲིན་ལས་ལ་འདུག་བྱས་རེད་ཅེས། བརྟན་བཞུགས་ཅིག་ཕུལ་ཡ་རག་རྒན་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། དེ་ཚོ་དཔེ་མ་སྲིད་པ་དེ་ནི་བསམ་པ་དགའ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ནང་ཅིག་ད་རེས་ཅིག་ཆ་བཞག་ཡིན་ན་ཨ་ནི་ཅིག་སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་གིས་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་ཡ་རག་ཨ་ནི་དེ་ཚོ་ནི་དངོས་གནས་དྲང་གནས་ཅིག་ང་རང་གི་ངོས་ནས་བཤད་ན་དཔེ་མ་སྲིད་པ་དེ་ནི་ཨ་ནི་བསམ་པ་དགའ་སོང་། ཨ་ནི་ཡུ་རོབ་ཤུགས་ལྡན་ཚོགས་པ་གི་ལས་བྱེད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྭ་སྟེང་ཆོས་གླིང་གི་ཨ་ནི་ཅིག་ད་ཞལ་ལག་དང་། ཨ་ནི་ད་ག་ནས་བཞུགས་ས་དང་དེ་ཚོ་དཔེ་མ་སྲིད་པ་གོ་སྒྲིག་ཡག་པོ་གནང་ཤག་ཨ་ནི་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བློ་བཟང་དཔལ་ལྡན་ལགས། དེ་ནས་ད་རེས་ཁྱོད་རང་འདི་སུད་སི་རྭ་སྟེང་ཆོས་གླིང་ཡིན་ཏེ་ང་ཚོ་ད་འཛམ་གླིང་འཇམ་དབྱངས་ཤུགས་ལྡན་དུས་ཆེན་གྱི་ཨ་ནི་གཏོང་ས་ལ་འདུག་སེ་ཕེབས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ད་རེས་ང་ཚོ་གི་དུས་ཆེན་བཏང་པའི་བརྒྱུད་རིམ་དང་དེ་འདྲའི་གི་ཐོག་ལ་ཨ་ནི་ཁྱོད་རང་ལ་ཡ་དམིགས་བསལ་གྱི་ཚོར་སྣང་འདྲ་པོ་དང་ཨ་ནི་དགའ་སྣང་ག་འདྲ་ཅིག་སླེབས་སོང་། དེ་ཅིག་གསུང་རོགས་གནང་། ཡུ་རོབ་ནང་ཡིན་ན་ཡུ་རོབ་ཤུགས་ལྡན་ཚོགས་པ་གི་གོ་སྒྲིག་བྱས་ནས་ཨ་ནི་ད་ལྟ་སུད་སི་ལ་ཡོད་པའི་རྭ་སྟེང་ཆོས་གླིང་ནང་ལོགས་ལ་ད་ང་རང་ཚོ་དེ་ཡུ་རོབ་ནང་ལོགས་བཞུགས་པའི་ཨ་ནི་རྡོ་རྗེ་སྤུན་གྲོགས་ཚང་མ་ཨ་ནི་སུད་སི་རྭ་སྟེང་ཆོས་གླིང་ནང་ལོགས་ལ་ད་ཤུགས་ལྡན་དུས་ཆེན་དེ་གོ་སྒྲིག་བྱས་པ་རེད། དེ་ནང་བཞིན་གྱི་ཨ་ནི་སུད་སི་རྭ་སྟེང་ཆོས་གླིང་ནང་ལོགས་དགོན་པ་སོགས་གཙོས་པའི་ཨ་ནི་ཚང་མ་གི་དངོས་གནས་དྲང་གནས་རོགས་རམ་དང་གང་ཅིའི་ཐོག་ནས་དཔེ་ཡག་པོ་སྣེ་ལེན་དེ་ཚོ་དཔེ་ཡག་པོ་ཞུ་གནང་སོང་། དེ་མ་ཚད་པ་ཨ་ནི་དུས་ཆེན་ཡིན་ན་བཀྲ་ཤིས་ལོ་ལེགས་དཔེ་ཡག་པོ་འདྲ་ཆགས་སོང་། ཨ་ནི་དེ་སྤྱིར་བཏང་སེམས་པ་འདི་ནས་དགའ་པོ་འདྲ་བྱུང་སོང་། ཨ་ནི་སྤྱིར་བཏང་གི་དེ་དང་མ་ཟད་ཨ་ནི་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་དངོས་གནས་དྲང་གནས་རྡོ་རྗེ་ཤུགས་ལྡན་དུས་ཆེན་ཟེར་ཡ་དེ་ག་ས་ག་ལ་དངོས་གནས་གྲ་རྒྱས་པོ་ཞེ་པོ་ཅིག་བཏང་གནང་ཤག་དེ་ཡིན་དུས་སྒང་ལ་ང་རང་ཚོ་དུ་བ་ཡིན་ན་གང་དྲག་དྲག་ཅིག་བྱུང་སོང་། དེ་ཡིན་དུས་སྒང་ལ་ཚང་མ་ལོ་ལ་ནི་མ་འོངས་པ་ནས་ལོ་རྟག་པ་དེ་འདྲ་ཡོང་བའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཨ་ནི་དེ་འདྲ་འདྲ་ཞིག་ཡིན། བཀྲ་ཤིས་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ནི་ངའི་མིང་ལ་གཡུ་སྒྲོན། ཨ་ནི་ང་ཧོ་ལན་པ་ཡིན། ཨ་ནི་ད་ང་རང་ཚོའི་ད་ལོ་ལོ་འདི་དཔེ་མི་སྲིད་ཨ་ནི་མ་འདྲ་བ་དང་ཨ་ནི་ང་རང་ཚོ་ལ་ཚོར་བ་དེ་ང་ནི་དྲང་གནས་ད་ལོ་མང་པོ་རིང་ང་ལ་ད་ལོ་ལོ་འདི་རྡོ་རྗེ་ཤུགས་ལྡན་ཚོགས་པ་ལ་ནི་ཨ་ནི་དུས་ཆེན་འདི་ཐེངས་མ་དང་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ང་རང་ཡིན་ནི་སྤུ་གུ་ཁྲིད་ནས་ཧོ་ལན་དུ་འདི་ལ་ནི་ལས་ཀ་གཡུག་ནས་ག་རེ་བྱས་ནས་བྱས་བསམ་ནས་འདི་ལ་སླེབས་པ་ཡིན། ཨ་ནི་སླེབས་དུས་ཙམ་པ་ཨ་ནི་ང་རང་ཚོའི་རྡོ་རྗེ་སྤུན་གྲོགས་ཨ་ནི་ས་ཆ་ད་ལུང་པ་ལྗིད་ཁོག་མང་པོ་ལ་འདི་སླེབས་ནས་དཔེ་མི་སྲིད་མི་མང་པོ་སླེབས། ང་ནི་ཁོ་རང་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ད་ག་ནང་བཞིན་ད་ང་རང་ཚོའི་འཁྲུངས་སྐར་དང་ཅིག་ཨ་ནི་བརྟན་བཞུགས་ཨ་ནི་ད་པར་ཊི་དང་ཚང་མ་ལ་ང་ནི་ཁོ་རང་གྲ་རྒྱས་པོ་དཔེ་མི་སྲིད་ཧ་ལས་པ། ད་མི་ཚེ་ནང་ལ་ང་ནི་དྲང་གནས་བྱུང་མ་མྱོང་བ་ཅིག་བྱུང་སོང་བསམ་ཡ་འདྲ་ཅིག་ང་རང་ལ་ཚོར་བ་སླེབས་སོང་ར། ཨ་ནི་རྡོ་རྗེ་སྤུན་གྲོགས་ཡིན་ནའི་འདྲ་རྒན་རྣམ་པ་ཚོ་ཡིན་ནའི་འདྲ་དཔེ་མི་སྲིད་ཡག་པོ་འདུག་བསམ་ཚོར་བ་སྐྱིད་པོ་ཞེ་པོ་ཅིག་འདུག་ང་རང་ལ་ང་ནི་དྲང་གནས་འདི་འདྲའི་འདྲ་བ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱོད་རང་ལ་མ་འོངས་པ་ནང་ཨ་ནི་ང་རང་ཚོ་གི་བུད་མེད་ཅིག་གི་ངོས་ནས་ཨ་ནི་རྡོ་རྗེ་སྤུན་གྲོགས་ཚོ་ལ་རེ་བ་འདྲ་བ་དེ་ནི་ག་རེ་ཅིག་ཡོད། ང་རང་ཚོ་གཙོ་བོ་ད་དཔེ་ཆ་བཞག་ན་ཡུ་རོབ་འདྲ་བ་ཅིག་ལ་ཡ། ཨོ་ལགས་སེ། ཨ་ནི་ང་རང་ག་རེ་ཡིན་ན་ཟེར་ན། ད་ང་རང་ཚོ་ཡུ་རོབ་ནང་ལ་ཡོད་པའི་ང་ནི་རྡོ་རྗེ་སྤུན་གྲོགས་ཚང་མ་དེ་ང་རང་བུད་མེད་ཅིག་ཡིན་པ་ཆ་བཞག་ནས་ང་ནི་ག་རེ་རེད་ལབ་ན། ང་རང་ཚོ་ག་རེ་ཡིན་ནའི་རྡོག་རྩ་གཅིག་སྒྲིལ་སེམས་ཤུགས་མཉམ་དུ་བྱས་ནས་ཆགས་དགོས་ཡ་ཅིག་ད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། ཨ་ནི་གང་ཡིན་ཟེར་ན་ང་རང་ཚོ་དཀའ་ངལ་འདིའི་ནང་ལོགས་ལ་ང་ནི་རྡོག་རྩ་གཅིག་སྒྲིལ་ནི་མ་ཉེས་ཁ་གཡོག་བྱེད་དུས་དེའི་ནང་ལོགས་ལ་ང་ནི་ང་རང་ཚོ་སྐད་ཆ་གཅིག་མི་གཅིག་མ་བཤད་ལ་མཉམ་དུ་བྱེད་དགོས་ཡ་ནི་སེམས་ཤུགས་ཆག་མི་དགོས་ཡ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་དྲན་གི། ང་རང་ཚོ་དྲང་མོ་དྲང་རྐྱང་ཐོག་ནས་རེད། ང་རང་ཚོ་རྡོ་རྗེ་སྤུན་གྲོགས་ལབ་ཡ་དེ་ང་ནི་ལུང་པ་གཞན་པ་ན་མ་འདྲ་བ་ཅིག་ན་ང་ནི་སེམས་པ་ཡིན་ནའི་ག་ནི་ཡིན་ན་མ་འདྲ་བ་ཅིག་མཐོང་གི་འདུག་ང་རང་། ཨ་ནི་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚང་མ་དེ་ད་ལོ་དང་ལོ་ལོ་དང་ལོ་ཡས་ནས་ང་རང་ཚོ་ད་ང་རང་ཚོ་དུས་ཆེན་འདི་ད་ལོ་དང་ལོ་གནས་ཐུབ་པ་ཡིན་ང་རང་ཡི་ང་ནས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ད་རིང་ང་འདི་ནས་ཡོང་བ་དེ་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་དུས་ཆེན་ཆེན་པོ་ཞེ་པོ་ཅིག་རེད། དེ་ནང་ལོགས་ལ་ད་ཨ་ནི་རྒྱལ་ཁབ་མི་འདྲ་བ་རྒྱལ་ཁབ་11་ལྷག་ཙམ་ཅིག་ཕེབས་བསྡད་ཤག་ཨ་ནི་མི་རིགས་མི་འདྲ་བ། ཨ་ནི་ཚང་མ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་སྔོན་དང་མ་འདྲ་བ། ཨ་ནི་འདི་ཚང་མ་འཆམ་མཐུན་དངོས་གནས་ནི་སྔར་དང་མི་འདྲ་བ་མེད། ཚོར་བ་འདི་དངོས་གནས་དགའ་ལྷང་ལྷང་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེ་ལས་བྱེད་རྣམ་པ་དང་ད་མི་མང་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཆོས་ཚོགས་ལ་དང་འདི་ཚོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། འོ་དེ་འདྲ་འདྲ་བོ་ཅིག་ཚོར་བ་དེ་འདྲ་བྱུང་སོང་། མ་འོངས་པ་ལ་འདི་ནང་བཞིན་གྱི་དངོས་གནས་དྲང་གནས་ང་ཚོ་འཛམ་གླིང་ཨ་ནི་ཤུགས་ལྡན་ཚོགས་པ་འདི་ཡང་བསྐྱར་འདི་ནང་བཞིན་གྱི་དངོས་གནས་དྲང་གནས་དུས་ཆེན་བཏང་ཐུབ་ཡག་གི་རེ་བ་འདྲ་པོ་ཤས་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་མི་མང་དེ་ཚོ་ཡང་ད་ག་རང་དེ་འདྲ་ཞིག་འདུག་མི་མང་ཁ་ཤས་ཅིག་ལ་སྐད་ཆ་དྲིས་པ་ཡིན། ད་ག་ཟེར་ག་འདྲ་འདུག་ཚང་མ་ག་ཡིན་དེ་ཡང་བསྐྱར་དེ་འདྲ་བཏང་ཐུབ་པ་ཡིན་ན་ཡག་པོ་འདུག་ཚང་མ་ཨ་ནི་རེ་བ་བཅོལ་མཁན་དཔེ་མང་པོ་ཞེ་པོ་ཅིག་འདུག་ང་ཡང་ད་ག་རང་རེ་བ་དེ་འདྲ་འདྲ་པོ་ཡོད། འདི་ནང་བཞིན་གྱི། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་པེ་རི་སི་ནས་ཕེབས་པ་རེད་པ། དེ་ཡིན་ཙང་ད་རེས་འདི་ང་རང་ཚོ་འཇམ་དབྱངས་ཤུགས་ལྡན་དུས་ཆེན་འདི་ལ་ཡ་ཨ་ནི་འདུག་སེ་ཕེབས། དེ་འདྲའི་གི་སྐབས་ལ་ཁྱོད་རང་ལ་ཡ་དམིགས་བསལ་གྱི་ད་ལོ་དུས་ཆེན་དེ་གསར་པ་འདྲ་པོ་ཡིན་དུས་སྐབས་ལ་ཨ་ནི་འདི་ལ་ཚོར་སྣང་དང་ཨ་ནི་དེ་ཚོ་ག་རེ་ག་རེ་བྱུང་མེད་དེ་ཁྱོད་རང་གིས་དེ་ཚོ་ལ་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ད་ཡོད་ང་ཚོས་འདི་ལ་ག་རེ་ཟེར་དུས་ཆེན་འདྲ་བོ་ཐེངས་གསར་པོ་འདྲ་བོ་ཅིག་རེད། ཨ་ནི་ང་ཚོ་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ཨ་ནི་བླ་མ་ཚོ་མང་པོ་ཅིག་དཔེ་དགའ་བོ་བྱུང་། སོ་སོ་བསམ་པ་ཚང་མ་ཨ་ནི་སོ་སོ་རྡོ་རྗེ་སྤུན་གྲོགས་ཚོ་ཆ་ཚང་ནས་རུག་རུག་ཅིག་འཛོམས་ནས་ཨ་ནི་སོ་སོ་བསམ་པ་ན་ད་ག་འདྲ་རྡོ་རྗེ་སྤུན་གྲོགས་ཚོ་མང་པོ་ཅིག་འཛོམས་རོགས་དེ་གི་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་ལ་ག་འདྲ་ང་ཚོ་རིན་པོ་ཆེ་ལ་བརྟན་བཞུགས་བསྩལ། ཨ་ནི་ཆོས་འབྱུང་གི་འཁྲུངས་སྐར་འདྲ་བོ་ད་ད་ཡོད་ཐེངས་གསར་པོ་ར་2014་ལ་ཐེངས་གསར་པོ་འདྲ་བོ་སུ་རེད། འོ་དེ་གི་དཔེ་སོ་སོ་སུ་ཡིན་ན་ལ་སུ་བསམ་པ་ན་ད་སོ་སོ་རང་དབང་འདྲ་བོ་ཅིག་འདུག་བསམ་སྟེ་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་ལ་ད་རིང་ཐ་མ་ཉི་མ་གཉིས་པ་དེ་ད་རིང་ར་ཨ་ནི་དེ་ལ་ག་ཟེར་ན་ང་ཚོའི་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་འཁྲུངས་སྐར་ན་དཔེ་དགའ་བོ་བྱུང་སོང་། ཨ་ནི་ང་ཚོའི་ད་ལྷག་དེ་ཉིན་རྡོ་རྗེ་སྤུན་གྲོགས་ཆ་ཚང་ནས་འདི་སླེབས་ཏེ་དཔེ་དགའ་བོ་བྱུང་སོང་། སོ་སོ་བསམ་པ་ཚང་མ་ད་ང་ཚོའི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་སླེབས་རོགས་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ག་འདྲ་ལོ་རྟག་པར་ལ་ཁ་སང་ཟླ་བ་ནས་འཛོམས་ཐུབ་ཡག་གི་རེ་བ་ཡོད། རྡོ་རྗེ་སྤུན་གྲོགས་ཆ་ཚང་ཨ་ནི་རྡོ་རྗེ་སྤུན་གྲོགས་ཆ་ཚང་ས་ད་ཕ་ཡུལ་ཡིན་ན་ད་ཡུ་རོབ་ག་གི་ས་ཡིན་ན་རྒྱ་གར་ནས་ཁ་སང་འདུག་ས་གཅིག་སྒྲིལ་བྱེད་ཡ་ལོ་རྟག་པར་ཞིག་ནས་འཛོམས་ཐུབ་ཡག་གི་སོ་སོ་ལ་ད་རེ་བ་ཤས་ཆེན་པོ་དེ་ཡིན། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྡོ་རྗེ་སྤུན་གྲོགས་ཚང་མ་ལ་རོ། ཨ་ནི་ཁ་སང་གི་ད་ཆོས་འབྱུང་གི་དུས་ཆེན་ཟེར་གི་རོ། དུས་ཆེན་ཡང་དེ་ཨ་ནི་ཞེ་དྲག་ཡག་པོ་བྱུང་སོང་། གང་ཅིའི་ཐོག་ལ་ཡིན་ན་ཡང་ཞེ་དྲག་ཡག་པོ་བྱུང་སོང་། ག་རེ་ཟེར་ག་ནི་ཅི་ད་བྱུང་སོང་ལབ་ན་ཅི་ག་ཟེར་གི་རེད། ཅི་གྲ་སྒྲིག་བྱ་སྟངས་ཡིན་ན་རེད། ཨ་ནི་མི་མང་འཛོམས་སྟངས་ཡིན་ན་རེད། ཨ་ནི་ད་ཆ་གང་གི་ཆ་ནས་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཡུ་རོབ་ཤུགས་ལྡན་ཚོགས་པ་གི་ཨ་ནི་ལས་བྱེད་པ་ཚོ་ཨ་ནི་ཞེ་དྲག་གི་ག་ཟེར་གི་རེད། གོ་སྒྲིག་དང་དུས་ཚོད་ཞེ་དྲག་ཧ་ལས་པ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། དེ་ནས་ད་ང་རང་ཚོ་གི་ད་ད་ལོ་འདི་དུས་ཆེན་འདི་གི་འདི་ལ་ཡ་ཨ་ནི་རྒན་ལམ་རིམ་པ་རྒན་རིན་པོ་ཆེ་ལ་བརྟན་བཞུགས་བྱ་ཡ། ད་རེས་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ང་ཚོ་གི་ཨ་ནི་འཇམ་དབྱངས་ཤུགས་ལྡན་གྱི་དུས་ཆེན་དེ་ཨ་ནི་ཁྱོད་རང་ལ་ཡ་ད་ང་ཚོ་མུ་མཐུད་ནས་འདུག་སེ་ཅིག་དཔེ་ཆ་བཞག་ན་ཡུ་རོབ་ཀྱི་མི་མང་དེ་ཚོ་ལ་ཨ་ནི་ཁྱོད་རང་ལ་ཡ་དམིགས་བསལ་གྱི་བཀའ་སློབ་རེ་འདི་འདྲ་གང་གསུང་ཡ་ཡོད་ན། ཨོ་ད་ག་ཟེར་གི་རེད། ད་ཅི་ད་མི་མང་ཚོའི་ནང་ནས་ཞེ་དྲག་གི་སེམས་གི་ཨ་ནི་ད་ག་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཆ་ཚང་འདི་ལ་ཡག་པོ་སླེབས། ཨ་ནི་གོང་མི་ཚེ་ཡག་པོ་ཕེབས་སོང་། ཨ་ནི་ག་རེ་ཡིན་ནོ་དེ་ག་རྒྱ་གར་རྒན་རིན་པོ་ཆེ་ལ་ཨ་ནི་བརྟན་བཞུགས་རེད། ཨ་ནི་དེ་ཡིན་ནོ་དཔེ་ཧ་ལས་པ་ཡག་པོ། ང་ནི་དྲང་སྲོང་གི་ག་ཟེར་གི་རེད། ཅི་བསྟན་པ་ཡི་ད་ཕན་དང་ཕན་པ་ཨ་ནི་ཞེ་དྲག་གི་ཡག་པོ་བྱུང་སོང་། ཨ་ནི་ག་ཟེར་གི་ད་དེ་རིང་ཨ་ནི་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་རེད། ཨོ་དོ་དཔེ་ཧ་ལས་པ་དཔེ་ཡག་པོ་བྱུང་སོང་། ང་རང་ཚོ་འདི་ལ་ག་རེ་ཟེར་བ་རེད། ད་འཛམ་གླིང་འཇམ་དབྱངས་ཤུགས་ལྡན་ཚོགས་པ་གི་ཨ་ནི་དུས་ཆེན་འདི་ལ་ང་རང་མཐོང་ཚད་དང་བསམ་ཚད་ལ་ད་ཅོག་རུམ་དངོས་གནས་དྲང་གནས་ཀྱི་ད་རྡོ་རྗེ་སྤུན་གྲོགས་མང་པོ་ཅིག་མི་རིགས་མི་འདྲ་བ་རྒྱལ་ཁབ་མི་འདྲ་བ་ཨ་ནི་ག་ས་ག་ལ་ཚེ་མང་པོ་ཞེ་དྲག་ཕེབས་ཤག་ར། ཨ་ནི་དེ་ནས་ཆ་དོ་ད་འཇམ་དབྱངས་ཤུགས་ལྡན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་དང་ཨ་ནི་ར་སྟོད་ཆོས་གླིང་གི་བཀའ་དྲིན་ལ་བརྟེན་ནས་དངོས་གནས་དྲང་གནས་མི་དཔེ་མི་སྲིད་ཀྱི་སྐྱིད་པོ་དང་འཁྲུག་པོ་ཞེ་པོ་བྱུང་སོང་ར། ཨ་ནི་ག་རེ་ཟེར་བ་རེད། ཚང་མ་ཅིག་ཕུན་སུམ་ཚོགས་པ་ག་རེ་ཟེར་བ་རེད། ཕྱག་ལས་གནང་སྟངས་ཨ་ནི་ང་རང་ཚོ་འདི་ལས་གང་ཅི་ཐོག་ལ་ཡིན་ནའི་དཔེ་མི་སྲིད་ཀྱི་ཡག་པོ་ཞེ་དྲག་བྱུང་སོང་ར། ཨ་ནི་འདི་ལས་ད་ལོ་ཕེབས་ཚར་མཁན་གྱི་རྡོ་རྗེ་སྤུན་གྲོགས་མང་པོ་ཞེ་དྲག་ཅིག་ཕེབས་ཤག་ཨ་ནི་གཞེས་མ་ནས་རེ་བ་ང་རང་གི་རེ་བ་ལ་ད་གཞེས་མ་ནས་ཨ་ནི་དེ་འདྲའི་གི་རྟེན་འབྲེལ་ཡག་པོ་དེ་ཚོ་ལས་དངོས་གནས་དྲང་གནས་རྡོ་རྗེ་སྤུན་གྲོགས་གང་མང་མང་ཅིག་ཕེབས་ཐུབ་ཡག་གི་རེ་བ་ཞེ་དྲག་ཡོད་ར། དེ་འདྲའི་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན་ང་རང་ཚོ་ཚང་མ་སྐྱིད་པོ་ཞེ་དྲག་འདུག་ཨ། སོང་ཙང་ཨ་ནི་གཞེས་མ་ནས་དངོས་གནས་དྲང་གནས་ཀྱི་ཡ་ཡིག་དེ་ལས་མང་ཙམ་ཅིག་ཕེབས་ཐུབ་ཡག་གི་རེ་བ། ཨ་ནི་ག་རེ་ཟེར་བ་རེད་ད། འཇམ་དབྱངས་ཤུགས་ལྡན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་དང་ཨ་ནི་ར་སྟོད་ཆོས་གླིང་དང་ ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཨ་ནི་ད་རེས་འདི་ང་རང་ཚོ་གི་ཨ་ནི་དུས་ཆེན་དང་ཨ་ནི་འདི་འདྲའི་གི་མཛད་སྒོ་འདི་ཚོ་ལ་ཡ་ཨ་ནི་དགེ་བཤེས་ལགས་ལ་ཡ་ང་རང་ཚོ་གཙོ་བོར་ཨ་ནི་འདི་པ་ཕེབས་མཁན་གྱི་སྤུན་གྲོགས་ཚོ་དང་གཞན་ཡང་འདི་ཚོ་ལ་ཡ་རྒན་རང་གི་ངོས་ནས་ཚོར་སྣང་དང་ཨ་ནི་ཅིག་ལམ་སྟོན་འདྲ་དེ་འདྲ་ཅིག་ག་རེ་གནང་ཡ་ཡོད་ན་དེ་ཅིག་གསུང་རོགས་གནང་རྒན། འོ་ཡ། ད་ང་རང་ཚོ་དེ་སྤྱི་ཟླ་8པའི་ཏ་རིག་24ཉིན་ཀ་ལ་ནི་ང་རང་ཚོ་ད་དུས་ཆེན་འདྲ་བ་བྱས་བྱས་དེ་མཉམ་དུ་ནི་མཆོག་སྤྲུལ་རིན་པོ་ཆེ་གི་འཁྲུངས་སྐར་བྱས། ནི་དེ་ན་མཉམ་དུ་ནི་རྒན་རིན་པོ་ཆེ་དགེ་བཤེས་རིན་པོ་ཆེ་ལ་ནི་གདན་ཞུ་ཕུལ་ཡ་བྱས་དེ་ཚོའི་ཐོག་ལ་འབད། ང་རང་ད་ཁ་སུ་ར་རབ་བསོད་ནམས་ཟེར་མི་འདུག་ད་ཡག་པོ་ཞེ་པོ་ཅིག་རྒན་རིན་པོ་ཆེ་ཡིན་ན་ད་ཤར་དགའ་ལྡན་ཟེར་ནི་གྲྭ་ཚང་གཉིས་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ད་དེ་འོ་དེ་རྟེན་འབྲེལ་གྱི་ཕུལ་ཟེར་ར་དེ་ཞེ་དྲག་ང་རང་ཚོ་སྐལ་བ་བཟང་པོ་བྱས། རྒན་གྱི་བཀའ་དྲིན་ཟེར་ཟེར་བ་མ་རེད། ཡང་ན་ད་སོ་སོ་གི་རོགས་དང་ཅིག་གང་ཤེས་ཤེས་འདྲ་བ་ཅིག་སོ་སོ་སྨོན་ལམ་རྒྱག་ཡ་འདྲ་བ་ཅིག་བྱས་བྱུང་། ཡག་པོ་བྱུང་། དེ་ནང་བཞིན་བྱས་དེ་ནི་ད་རིང་མཆོག་སྤྲུལ་རིན་པོ་ཆེ་འཁྲུངས་སྐར་རེད། འཁྲུངས་སྐར་དངོས་སུ་འཁེལ་ཡོད་མ་རེད། ད་ང་རང་ཚོ་ད་རྟག་པར་ཅིག་འཁྲུངས་སྐར་དུས་ཚོད་ཏག་ཏག་འཁེལ་ཡ་དེ་ཞག་ལས་ཁག་པོ་རེད། ད་ང་རང་ཚོ་མང་པོ་ཅིག་ལ་ལྟོས་དགོས་ཡིན་ཙང་ད་ནི་ད་སྟབས་བདེ་བ་འདྲ་བ་བྱས་གོང་ཁ་ལ་ཅིག་འཛོམས་པའི་ཁ་ཐོག་ལ་ད་འཁྲུངས་སྐར་འདྲ་བ་ཅིག་བཏང་། ད་ནི་ཞེ་དྲག་ཡག་པོ་བྱུང་སོང་འཁྲུངས་སྐར། དེ་ང་རང་ཚོ་ནི་སྤུན་གྲོགས་བྱས་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ཕེབས་ཤག་ས་ཕྱོགས་ག་ས་གང་ནས་འགའ་ཤས་འདི་ས་ཆུ་ཚོད་21ས་ཆ་འདུག་པ་དེ་འགའ་ཤས་སོག་པོ་ནས་ནི་རྒྱལ་ཁབ་འདྲ་མི་འདྲ་མང་པོ་ཞེ་དྲག་ཕེབས་ཤག་ནི་ཞེ་དྲག་ཁ་སུ་ར། ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། ད་འདི་འདྲ་ཕེབས་ཐུབ་པ་འདི་དངོས་གནས་དྲང་གནས་སོ་སོའི་ལམ་འགྲོ་ཡིན་ན་སོ་སོ་བཏང་ནས་ཡོང་དགོས་ར་མ་གཏོགས་སྤྲད་མཁན་ཡོད་མ་རེད། འདི་འདྲ་སོང་ན་སོ་སོའི་དངོས་གནས་དྲང་གནས་ད་འདི་འདྲས་བྱས་བསྟན་པ་ལ་ཐུགས་བསམ་བཞེས་འདི་ཕེབས་མཁན་རྐྱང་རྐྱང་རེད། ག་ཚོད་ང་ཚོ་འདི་ཅིག་ཆེ་ཆེ་བཏང་མཁན་འདྲ་ཡོང་གི་མ་རེད། ད་སོ་སོ་ག་སུ་ར་གནས་ཅིག་ཀུན་སློང་འདི་མ་ཚང་འདི་བཟང་པོ་ཅིག་ཁོ་ནས་ཡོང་མཁན་རྐྱང་རྐྱང་རེད། ཅིག་བསྟན་པ་ལ་ཕན་ཡ་དང་ཅིག་དེ་སེམས་ཅན་ལ་ཕན་ཡ་འདི་བསམ་བཏང་རེ་ཡོང་མཁན་རྐྱང་རྐྱང་རེད། འདི་སོང་ཙང་ཕེབས་མཁན་མང་པོ་ཞེ་དྲག་བྱུང་ཤག་གཅེས་པ་ཞེ་དྲག་བྱུང་། གནས་འདི་བ་ཞལ་ལག་ཡང་ནི་མེད། རབ་བརྟན་ཆོས་གླིང་གི་ད་འདི་བ་ཅིག་ཁོ་རང་ཚོས་གྲ་སྒྲིག་ཡག་པོ་ཞེ་པོ་གནང་ཤག་ཞལ་ལག་ཚོས་གྲ་རྒྱས་པོ་ཞེ་དྲག་བྱུང་། འོ་དེ་ཕེབས་མཁན་ད་བོད་མི་གཅིག་པུ་མ་ཚད་པ་ནི་ཕྱི་རྒྱལ་སྤུན་གྲོགས་ཚོ་མང་པོ་ཞེ་དྲག་ཕེབས་ཤག་དེ་འདྲ་སོང་ཙང་ཞེ་དྲག་ཡག་པོ་བྱུང་། མ་འོངས་པ་ན་ཨ་ནི་དགེ་བཤེས་ལགས་ལ་ང་རང་ཚོ་གི་ད་དཔེ་ཆ་བཞག་ན་ད་ཡུ་རོབ་གནས་སྡོད་ཀྱི་སྤུན་ཟླ་དེ་ཚོ་ལ་ཡང་ལམ་སྟོན་རུ་དེ་འདྲའི་ག་གནང་ཡ་ཡོད་ན་རྒན་ལགས། ད་ལམ་སྟོན་ཟེར་མཁན་ལམ་སྟོན་གང་ཡོད་མ་རེད། བཤད་ཤེས་པ་མ་རེད། བསྟན་ཤེས་པ་མ་རེད། ན་ད་ང་རང་ཚོ་དེ་འདྲའི་སྐབས་འདི་ལ་ཅིག་རོགས་རམ་བྱས་པའི་སྐབས་ལ་སྤུན་གྲོགས་ཚང་མ་ཅིག་ཕེབས་ཐུབ་རོགས་ན་ཞེ་དྲག་ཡག་པོ་འདུག་ལགས་སོ། ང་རང་ཚོ་ནི་ཚ་བ་ཅིག་ངོ་ཤེས་ཡ་ལ་ཞེ་དྲག་ཕན་ཐོགས་ཀྱི་རེད། ང་རང་ཚོ་ཅིག་གང་ཅིའི་ཐད་ནི་ཅིག་ལས་ཀ་ག་རེ་ཅིག་བྱས་མིན་ལ་ཅིག་མཉམ་འདྲིས་འདྲ་བ་བྱས་ཅིག་གང་ག་ཅིག་ཅིག་བྱེད་ལ་ཅིག་འགྲོ་བ་ཡིན་ན། ག་རེ་བྱས་ན་ཤུགས་ཆེ་བ་ཡ་རེད། ཕན་ཐོགས་ཆེ་བ་ཡ་དེ་འདྲ་སོང་ཙང་མ་འོངས་པ་འདི་འཚོ་ཡ་དེ་འདྲ་ན་ནི་ཅིག་སྤུན་གྲོགས་ཚོ་ནི་དུས་ཚོད་ཡོད་མཁན་ཚོ་ད་མེད་མཁན་ན་ཅིག་ཁག་ཡོད་མ་རེད། ད་སོ་སོ་ལུང་པ་ཡོད་མ་རེད། ལུང་པ་མེད་མཁན་མི་རྒྱ་གར་རྒྱ་ནག་ལུང་པ་བསྡད་ཙང་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ད་གང་ག་ཕེབས་ཤོག་ཟེར་ན་ལབ་ཡ་ཡོད་མ་རེད། ད་ཕེབས་ཐུབ་མཁན་ཚོ་དེ་འདྲའི་བྱུང་བའི་སྐབས་ལ་ནི་ཞེ་དྲག་ཕེབས་ཐུབ་ར་ནི་ཞེ་དྲག་ནི་ཡག་པོ་འདུག་ཕེབས་རོགས་ཟེར་རེ་བ་ཡོད། འོ་དེ་འདྲ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། བཀའ་དྲིན་ཆེ། ཞལ་ལག་སྙན་པོ་གནང་རོགས། སྐྱིད་པོ་ག་འདྲ་བྱུང་། ཁྱོད་རང་ལ་སེམས་ནང་ཚོར་བ་ག་རེ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། དང་པོ་སླེབས་དུས་མི་ཞེ་དྲག་མི་འདུག་ཨ་ནི་ག་ལེ་ག་ལེ་སང་ཉིན་ལ་ཏ་རིག་24དེ་བ་ལ་མི་མང་པོ་སླེབས་དུས། བོད་པ་མང་པོ་སླེབས་དུས་ཨ་ནི་སྐྱིད་པོ་འདྲ་བྱུང་སོང་། ཨ་ནི་པོ་ར་མཐུན་པོ་བྱས། པོ་ར་མཉམ་དུ་ཌན་སི་འཁྲབ་བྱས། པོ་ར་མཉམ་དུ་ད་ཁ་ལོ་སྐད་ཆ་བཤད་བྱས། ཨ་ནི་ཅི་གང་ལ་ཞལ་ལག་འདི་འདྲ་ཞིམ་པོ་བྱས། ཨ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཁྱོད་རང་ལ་ང་ཚོ་དུས་ཆེན་དེ་ས་ཕྱོགས་ག་པར་ཞིག་བཏང་ནས་ཨ་ནི་སྐྱིད་པོ་ཡོང་ས་རེད་བསམ་པའི་ཅིག་ཡོད་བསམ་བློ་ནང་། བསམ་བློ་པེ་རིས་ལ་ཡག་པོ་ཡོང་གི་རེད་བསམ་གྱི་འདུག་པེ་རིས་ཤེལ་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་གི་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཨ་ནི་ད་བར་གྱི་འདི་འདྲའི་དངོས་གནས་དྲང་གནས་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཚོགས་པ་གི་གོ་སྒྲིག་འོག་ལ་ད་དངོས་གནས་དྲང་གནས་ང་རང་ཚོ་དྭངས་གཙང་སྤྱོད་པའི་རྡོ་རྗེ་སྤུན་གྲོགས་འདི་ཚོ་ལོ་རེ་ལ་ཐེངས་མ་རེ་རེ་འཛོམས་ཡག་གི་གོ་སྐབས་སྐལ་བ་བཟང་པོ་ཅིག་བྱུང་བ་དེ་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ཏུ་སེམས་པ་ནི་དགའ་སྤྲོ་ཆེན་པོ་ཞེ་པོ་བྱུང་སོང་ཟེར་བ། དེ་མ་ཚད་ཨ་ནི་འཛམ་གླིང་ག་ས་ག་ལ་བཞུགས་ཡོད་པའི་གི་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་སྐྱིད་པའི་དཔེ་མི་སྲིད་ཀྱི་དགའ་དགའ་སྤྲོ་སྤྲོ་དང་ཧ་ཅང་གི་ཡག་པོ་ཞེ་པོ་གནང་བཞག་དེ་ལ་ནི་དངོས་གནས་དྲང་གནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་རོ། འདི་ནས་རྗེས་མ་ནས་ང་རང་ཚོ་གི་ག་འདྲ་རེ་བྱེད་དགོས་ས་རེད། དེའི་ཐོག་ལ་ཁྱོད་རང་ལ་ཡ་བསམ་ཚུལ་འདྲ་འདི་འདྲ་གང་ཡོད་པས། ལགས་སོ། ཨ་ནི་སྤྱིར་བཏང་ང་བསམ་ཚུལ་བཤད་པ་ནི་ཞེ་དྲག་ཞེ་དྲག་ཞེ་པོ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཏག་ཏག་ཞེ་དྲག་བཤད་ཡ་ཞིག་མི་འདུག་རེད་བ། ཡིན་པ་ཡིན་ད་ང་རང་གི་བསམ་ཚུལ་དྲན་ཚུལ་ཆུང་ཆུང་ཅིག་ཡོད་རེད་བ། ང་རང་ག་རེ་དྲན་གྱི་འདུག་ཟེར་ཞུ་བ་ཡིན་ན། ད་སྤྱིར་བཏང་ང་རང་ཚོ་དངོས་གནས་དྲང་གནས་ད་ལྟ་དུས་ཆེན་འདི་ད་རྡོ་རྗེ་སྤུན་གྲོགས་ཡིན་ཤག་ཤག་ལ་དངོས་གནས་དྲང་གནས་ཀྱི་ཅིག་ད་དེ་ལ་སྐུ་ངལ་གདུང་སེམས་མཉམ་སྐྱེད་ཅིག་དང་། དངོས་གནས་དྲང་གནས་དགའ་དགའ་སྤྲོ་སྤྲོ་འགྲོ་ན་མཉམ་འགྲོ་བསྡད་ན་མཉམ་བསྡད་ཅིག་གི་ཐོག་ནས་དེ་མ་འོངས་པ་ལ་ང་རང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་ཡ་གི་ཆེད་དུ་ལ་དངོས་གནས་དྲང་གནས་ཀྱི་དེ་དུས་ཆེན་ཡག་པོ་ཞེ་པོ་ཅིག་འདུག་བསམ་སོང་ལ་ཅིག་འོ་དེ་འདྲ་འདྲ་ཞིག་དྲན་གྱི་འདུག་ལགས། སུད་སི་ཕེབས་ནས་ག་རེ་ཟེར་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་དུས་ཆེན་དེ་ཐོག་ཁ་ཕེབས་པ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ལ་ད་རེས་ཐེངས་དང་པོ་ཡིན་ཙང་ཨ་ནི་ཚོར་སྣང་ག་རེ་བྱུང་སོང་རེད་བ། ཨ་ནི་དམིགས་བསལ་གྱི་ཁྱོད་རང་གི་ད་ཅིག་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་གི་ལ་ཡ་ད་འཛམ་བུ་གླིང་གི་ག་ག་སོགས་ལ་རྡོ་རྗེ་སྤུན་གྲོགས་ཚོ་གི་དུས་ཆེན་འདི་དུས་ཚོད་འདི་ནས་བཏང་གི་ཡོད་ར། དེ་འདྲའི་གི་ཐོག་ལ་ཁྱོད་ལ་ཚོར་དང་དེ་འདྲའི་ག་རེ་རེ་བྱུང་སོང་། ལགས་སོ། ད་འཛམ་གླིང་ས་ཕྱོགས་གང་ལ་བཞུགས་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་བྱས། ཨ་ནི་དཔེ་ང་རང་ཚོ་ཆ་བཞག་པ་ཡིན་ན་ད་ད་རིང་གི་དུས་ཆེན་འདི་ལ་སྐྱིད་པོ་ཞེ་པོ་ཅིག་བྱུང་། སོ་སོ་ཡི་ཚོར་སྣང་གི་བཤད་པ་ཡིན་ན། གང་ཡིན་ཟེར་ན་ད་སྔོན་མ་ངོ་མ་ཤེས་མཁན་གྱི་ད་རྡོ་རྗེ་སྤུན་གྲོགས་ཚང་མ་ལ་ངོ་ཤེས་པ་ཆགས་ཡ་དང་། ཨ་ནི་དེ་བ་ཆུ་ཚོད་ར་ད་ཆུ་ལེན་ཡིན་ན་ཡང་ང་ཚོ་ལ་ངོས་ལེན་བྱེད་ཡ་དང་དེ་ཚོ་དཔེ་མི་སྲིད་ཀྱི་ད་ཤེས་མ་ཐུབ་ཡ་དེ་འདྲ་ཡ་ཅིག་འདུག་དེ་ཡིན་ཙང་ནས་སྐྱིད་པོ་ཞེ་པོ་བྱུང་། ཨ་ནི་ད་དྲ་རྒྱ་ཁག་ལ་མཐོང་ཡ་འདི་ཚོ་ལ་ཡིན་ན་ཡང་། ད་རིང་གི་དུས་ཆེན་ཉི་མ་འདི་ལ་ཚང་མ་གི་གལ་ཆེན་པོ་བརྩི་བ་འདི་ལ་ནི་སྙིང་ཐག་པ་ནས་སོ་སོའི་སེམས་ནང་དགའ་པོ་ཚོར་བ་སྐྱིད་པོ་ཞེ་པོ་ཅིག་བྱུང་། ལགས་སོ། ཐུགས་རྗེ་ཆེ་གནང་། འདི་ནས་ཡང་རྗེས་མ་མུ་མཐུད་ནས་ང་རང་ཚོ་གི་དུས་ཆེན་འདི་ཚོ་གི་ཐོག་ལ་ཡང་ཅིག་ག་རེ་དཔེར་ན་འདི་ད་ང་རང་ཚོ་ཡུ་རོབ་ལ་སོགས་པ་འདི་ཚོ་གི་ག་རེ་ག་རེ་བྱེད་དགོས་མེད་དེ་འདྲའི་ཨ་ནི་བསམ་ཚུལ་འདི་འདྲ་གང་ཡོད་པས། ལགས་སོ། འདི་ལ་ང་བསམ་ཚུལ་ཆུང་ཆུང་འདྲ་ཅིག་ཡོད། ད་གང་ཡིན་ཟེར་ན་མུ་མཐུད་ནས་ད་ང་རང་ཚོ་འདི་ད་སངས་རྒྱས་ཀྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་འདི་མ་ཉམས་ཀྱི་བར་དུ་འདི་དུས་ཆེན་འདི་རྦད་དུ་མ་རྒྱུན་མཐུད་ནས་མར་འགྲོ་ཡ་གི་རེ་བ་ཡོད་ལ། ཨ་ནི་རྡོ་རྗེ་སྤུན་གྲོགས་ཚང་མ་ད་སོ་སོ་གི་དུས་ཚོད་མེད་ན་ད་བྱེད་ཡ་ཞིག་བྱེད་ཡོད་མ་རེད། ད་དུས་ཚོད་ཡོད་པ་ཚང་མ་མཉམ་པོ་འཛོམས་ནས་ལོ་རྟག་པ་རེ་བཞིན་ལོ་གཅིག་ལ་ཐེངས་མ་གཅིག་ཙམ་དུས་སུ་འཛོམས་རོགས་བྱེད་ཡ་གི་རེ་བ་དང་ཚང་མ་ལ་ནི་སྨོན་འདུན་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་རེས་སྤྱི་ཟླ་8པ་ཏ་རིག་24གི་ཉིན་མོ་འདི་ལ་དེ་ནས་ཡུ་རོབ་དམངས་ཁྲོད་ཁ་བརྡ་གི་སུད་སི་རོལ་དོན་ཆོས་གླིང་ཡོད་ས་གི་དེ་ནས་ཨ་ནི་འཛམ་གླིང་ས་ཕྱོགས་གང་དུ་ཡོད་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་ཡ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གཉིས་ནས་དེ་ནས་ད་རེས་ང་ཚོ་དེ་དུས་ཆེན་ཁྱད་པར་ཅན་དེ་ད་ན་ནིང་ག་ས་སྤྱི་ཟླ་དང་པོ་གི་ནང་ལོགས་ལ་ཨ་ནི་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་ཆོས་ཚོགས་ཀྱི་ཨ་ནི་འཐུས་མི་རྒྱལ་ཚོགས་ཀྱི་ཐོག་ལ་གཏན་འབེབས་བྱས་པ་ནང་བཞིན་གྱི་ད་རེས་ང་ཚོ་གི་དངོས་སུ་ད་ཡུ་རོབ་རྒྱལ་ཁབ་11ནས་འཛོམས་པའི་གི་མི་ཚང་མ་ཐམས་ཅད་འདིར་འཛོམས་ནས་དུས་ཆེན་འདི་སྲུང་བརྩི་བྱས་ཡ། དེ་དང་མཉམ་དུ་ཨ་ནི་རྒན་རིན་པོ་ཆེ་ལ་ཡ་བརྟན་བཞུགས་བཅར་ཡ། དེ་དང་ཨ་ནི་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་གི་འཁྲུངས་སྐར་དེ་ཚོ་ཐོན་ནས་ཨ་ནི་ལོ་སི་ད་རེས་འདི་དུས་ཆེན་ཁྱད་པར་ཅན་འདི་ཚོ་ཚང་མ་ཐམས་ཅད་ག་རེ་ཟེར་ད་མི་མང་ཚང་མ་འཛོམས་ཐུབ་ནས་ལོ་སི་ད་རེས་ང་ཚོ་གོ་སྒྲིག་དེ་ཟིན་པ་རེད། དེ་ནས་ཙང་དམིགས་བསལ་གྱི་ཞུ་ཡ་ད་ད་རེས་ཀྱི་དུས་ཆེན་འདི་ལ་ཡ་ཨ་ནི་རྒྱ་གར། བལ་ཡུལ། ཨ་ནི་བོད་ཁ་བ་གངས་ཅན་གྱི་དེ་ནས་མདོ་དབུས་ཁམས་གསུམ་གྱི་ས་ཆ་འདྲ་མི་འདྲ་དགོན་པ་ཁག་དེ་ནང་བཞིན་གྱི་མ་ལེ་ཤི་ཡ་སོག་པོ་ད་ཚང་མ་ཐམས་ཅད་ཀྱི་དེ་ནས་ཚ་ཚ་འུར་འུར་ངང་ནས་ཨ་ནི་དུས་ཆེན་དེ་སྲུང་བརྩི་བྱས་པ་དེ་འདྲའི་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་མཐོང་སོང་། དེ་འདྲ་ཡིན་ཙང་འདི་ཚོ་ང་རང་ཚོ་ངོས་ནས་ཧ་ཅང་གི་དེ་ནས་མཐུན་སྒྲིལ་ཟེར་དེ་ཁོ་ཚིག་དེ་དེ་རེད་བ། ད་མཐུན་སྒྲིལ་ཟེར་དེ་ཨ་ནི་ནུས་པ་གཅིག་ཏུ་སྤུངས་ནས་དེ་འདྲའི་བྱས་པ་དེ་ལ་ཨ་ནི་ང་ཚོ་ཡུ་རོབ་མི་མང་གི་ཨ་ནི་ཚོགས་ཞིག་ནས་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཀྱི་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།